ཚོགས་བཅས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་ཐོག་མར་གུས་པའི་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་གཙོ་བོ་གཞིས་བཞུགས་བོད་རིགས་སྤུན་ཟླ་ཚོའི་ཆེད་དུ་ཡིན། ཨ་ནི་རྣམ་པ་ཚོས་ཡིན་གཅིག་མིན་གཅིག་གུས་པས་ག་རེ་ལབ་ཀྱི་འདུག་གས་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་པའི་ཐོག་ནས་ཨ་ནི་ལུས་རྩལ་དེ་རྩེད་རོགས་གནང་ཞུ་ཡ་ཡིན། ད་ལྟ་ལུས་རྩལ་འདི་གཙོ་བོ་ནམ་རྒྱུན་དུ་ང་རང་ཚོ་པུས་མོ་ན་གི་འདུག་གསུང་མཁན་དང་། སྐེད་པ་ན་གི་འདུག་གསུང་མཁན་དང་། ཨ་ནི་དཔྱི་མིག་ན་གི་འདུག་གསུང་མཁན། འོ་འདིའི་རིགས་འདི་ལ་ཧང་སང་ཕན་ཐོགས་ཆེན་པོ་ཡོད་རེད། ལྷག་པར་དུ་ང་རང་ཚོ་གཞིས་བཞུགས་བོད་རིགས་སྤུན་ཟླ་ཚོའི་ནང་ལོགས་ལ་སྐེད་པ་ལ་རུས་ཁོག་སྐྱེས་ཤག་སྐེད་པ་ལ་ཤ་སྐྱེས་ཤག་ཟེར་ཡག་གི་སྐེ་ཚིགས་ལ། འདིའི་རིགས་འདི་ལ་ཧང་སང་ཡང་ཕན་ཐོགས་ཆེན་པོ་ཡོད་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་དགོང་དག་ཉལ་ཁ་ལ་ག་ལ་ཉལ་ཁྲིའི་སྒང་ལ་བཞུགས། ཨ་ནི་སྔས་ཆེ་ཆུང་སྙོམས་པོ་ཞིག་བསྐྱོན། ཨ་ནི་ལུས་རྩལ་འདི་ལུས་རྩལ་རྣམ་པ་གཉིས་སྟོན་གྱི་ཡིན། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ཨ་ནི་གལ་ཆེ་ཤོས་དེ་ལུས་རྩལ་ཡིན་ནའི་རེད། ཟས་ཡིན་ནའི་རེད། ག་འདྲའི་སྦྱིན་པ་ཡིན་ནའི་ཁོ་སྙོམས་པོ་ཞིག་རྩེ་དགོས་རེད། མང་དྲགས་ན་གནོད་ཀྱི་རེད། ཉུང་དྲགས་ན་ཕན་གྱི་མ་རེད། དེ་འདྲ་སོང་ཙང་ལམ་སྟོན་བྱེད་མཁན་གྱི་ངོས་ནས་ལམ་སྟོན་ག་འདྲ་ཅིག་བྱེད་ཀྱི་འདུག་དེ་གཞི་བཟུང་གནང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ད་དགོང་དག་གཟིམ་ཁང་ནང་ལ་སོ་སོ་ཉལ་ཁྲི་སྒང་ལ་གཟིམ། ཨ་ནི་སྔས་བཞག་དང་པོ་ལུས་རྩལ་འདི་ཨ་ནི་སྐེད་པ་དང་པུས་མོ་ན་གི་འདུག་གསུང་ཡ་ཅིག་འདུག་ང་ཚོ་ནམ་རྒྱུན་དུ་སྐེད་པ་དང་པུས་མོ་ད་འདིའི་ཆེད་དུ་ཡིན། ད་འདུག་སོ་སོ་གཟིམ། དགོང་དག་ཉལ་ཁང་ལ་ག་ལ་ཉལ་ཁྲི་སྒང་ལ་སླེབས་ཀྱི་རེད་པ། འདུག་སྟེ། ཨ་ནི་འདི་ནས་ག་རེ་གནང་དགོས་རེད། རྐང་པ་གཉིས་འདི་ཡང་འདུག་བསྐུམ། ཨ་ནི་འདི་རྐང་པ་གཉིས་འདུག་བྱས་ནས་འདུག་འོ་འདི་འདྲས། དབུགས་ལྷོད་ལྷོད་བཏང་ནས། ཤུགས་རྒྱག་རྒྱུ་ཡོད་མ་རེད། སོ་སོའི་གཟུགས་པོས་ག་ཚོད་བྱེད་ཐུབ་ཀྱི་འདུག་གས། འོ་ད་ག་རང་བྱེད་ཡ་རེད། འོ་འདི་འདྲས་ཟེར་ད། སྐར་མ་1་སྐར་མ་2་མང་ན་སྐར་མ་3། འོ་འདི་འདྲས་ལྷོད་ལྷོད་བཞུགས་ད། འདུག་མར་བཞག་དུས་རྐང་པ་དེ་མར་མཉེས་ནས་བཞག་དེ་འདྲས་ཟེར་ད། སྐར་ཆ་5་སྐར་ཆ་10་ལྷོད་ལྷོད་བྱས་ནས་ངལ་གསོ་བྱས་ནས་བརྒྱབ་བསྡད། གལ་སྲིད་ཡང་བསྐྱར་ཅིག་རྩེ་གིན་རྩེ་གིན་སྡོད་ཀྱི་འདུག་ན་རྩེ་ནས་འགྲིག་གི་རེད། ཡང་བསྐྱར་ཅིག་རྩེ་བ་ཡིན་ན་ཡང་ད་གིན་ནང་བཞིན་སྔར་ནང་བཞིན། འོ་འདི་འདྲས་སེ་ད་གིན་སྔར་ལས་ཉུང་མ་དྲགས་པ་མང་མ་དྲགས་པ། ཉུང་མ་དྲགས་པ་མང་མ་དྲགས་པ། འོ་འདི་འདྲས་སེ་རྩེ་དགོས་ཡ་རེད། མང་རྒྱུ་ཡོད་མ་རེད། སྔར་ལས་ཉུང་བ་རྩེ་ནས་འགྲིག་གི་ཡོད་རེད། ད་འདི་གིས་ག་རེ་ལ་ཕན་གྱི་རེད། གཉིད་མ་ཁུག་མཁན་ལ་ཕན་གྱི་རེད། བཙོག་པ་འགག་གི་འདུག་ལབ་མཁན་ལ་ཕན་གྱི་རེད། བུ་མོ་ཚོ་གི་ཟླ་མཚན་ཁོད་སྙོམས་མ་སྙོམས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ལ་ཕན་གྱི་རེད། ཨ་ནི་ཕོ་དྲོད་ལ་ཕན་གྱི་རེད། ལྷག་པར་དུ་ལུས་ཀྱི་རྩ་རླུང་དང་རུས་སྒྲོམ་འཁྲུགས་པའི་ནད་ལ། རུས་སྒྲོམ་འཁྲུགས་ནས་སྐེད་པ་དང་པུས་མོ་ན་ཡག་རྐང་པའི་བོལ་གོང་གི་ཚིགས་ན་ཡག་ཉྭ་ཁུག་ན་ཡག་དཔྱི་མིག་ན་ཡག་འདི་ཚོའི་རིགས་ལ་ཧང་སང་ཡག་ཕན་ཐོགས་ཆེན་པོ་འདུག་འདི་ང་རང་གིས་རྩེ་གི་ཡོད། ནད་པ་མང་པོ་ཞེ་པོ་ཅིག་ལ་ཕན་ཡོད་རེད། དེ་འདྲ་སོང་ཙང་འདི་རྐང་བཙུགས་དེ་རིང་ངས་བོད་གཞུང་བོད་རིགས་སྤུན་ཟླ་ཚོའི་ཆེད་དུ་ཕུལ་གྱི་ཡོད། ཨ་ནི་ད་ལུས་རྩལ་གཉིས་པ་འདི་ད་ནམ་རྒྱུན་དུ་དཔྱི་མིག་འདི་མར་བབས་བསྡད་མཁན་ཅིག་གིས་ཨ་ནི་དཔྱི་མིག་འཁྲུགས་བསྡད་མཁན་རིགས་ཅིག་ཡོང་གི་རེད། འདི་རྐྱེན་ནས་རྐང་པ་པུས་མོ་ཨེ་འདྲས་སེ་བརྐྱང་བསྐུམ་མ་ཐུབ་མཁན་རིགས་ཅིག་ཡོད་རེད། སྐས་འཛེག་སྒང་ལ་ཡར་འཛེག་དུས་དཀའ་ལས་ཁག་པོ། པུས་མོ་བརྐྱང་ཡག་མ་ཐུབ་མཁན་ཅིག་དང་ཡང་བསྐུམ་མ་ཐུབ་མཁན་ཉྭ་ཁུག་འདི་ལ་དཀའ་ངལ་འཕྲད་མཁན་ཅིག་ཡོད་རེད། འདིའི་རིགས་འདི་ལ་ལུས་རྩལ་ག་རེ་རྩེ་བ་རེད་ཞུས་པ་ཡིན་ན། འདི་རྩེ་ན་འགྲིག་གི་རེད། ད་ཉལ་ཁྲི་སྒང་ལ་གཟིམ། སྔས་ནས་གཏུགས་བཞག་སོ་སོ་ཉལ་ཁྲི་གི་འཁྲིས་འདི་ལ་ཡར་བཞེངས། འདི་རྩིག་པ་རེད་བ། རྩིག་པ་གི་འཁྲིས་དེ་འགྲོ། ཨེ་ནས། ད་འདུག་སེ་བསྡད་པར་རྐང་པ་དེ་ཡང་གནམ་ལ་བཀར་ནས། འདུག་སེ་རྐང་པ་དེ་ཡང་གནམ་ལ་བརྐྱངས་ནས། ད་འདི་ལ་སྐར་མ་10་སྐར་མ་15་འོ་དེ་འདྲ་བསྡད་པ་རེད། འདི་གིས་ག་རེ་ལ་ཕན་གྱི་རེད་པས། ད་འདུག་སེ་གཟུགས་པོ་གི་དེ་ནས་མར་གི་ཁར་ཐུག་མཇིང་ཚིགས་སྒལ་ཚིགས་དེ་དང་རྩིབ་མ་དེ་ཚོ་ཚང་མ་ གནས་གཅིག་ལ་སླེབས་ཡོང་གི་རེད། ཨེ་ནི། དེ་ཚང་མ་དཔྱི་མིག་དང་ང་ཚོ་གི་མཚང་རའི་རུས་པ་དེ་གྱད་ཚང་མ་ལྷུག་ལྷུག་ཆགས། ཤུགས་རྒྱག་རྒྱུ་ཡོད་མ་རེད། ལྷུག་ལྷུག་ཆགས་རེད། ཡིན་གཅིག་མིན་གཅིག་ཡ་གི་ལ་རྐང་པ་བཀན་ས་རྩིག་པ་དགོས་རེད། རྩིག་པ་ཡིན་གཅིག་མིན་གཅིག་དགོས་རེད། ཉལ་ས་དེ་ཡིན་གཅིག་མིན་གཅིག་ཉལ་ཁྲི་སྒང་ལ་བྱེད་དགོས་རེད། ཞལ་ལག་དང་ཞལ་ལག་ལ་གདན་བཏིང་དེ་འདྲ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། ཡིན་གཅིག་མིན་གཅིག་ཡང་མིན་ན་ཤིང་བཏིང་དགོས་རེད། དེ་འདྲས་སྐར་མ་ཉུང་མཐའ་ལ་སྐར་མ་10་བཞག་པ་ད། ད་འདི་གིས་ག་རེ་ལ་ཕན་གི་རེད། རྐང་པ་སྦོས་བསྡད་མཁན་རིགས་ལ་ཕན་གི་རེད། རྐང་པ་སྦོས་ནས་སྐྱ་རྦབ་ཟེར་གི་རེད་བ། འོ་དེ་ཚོའི་རིགས་ལ་ཕན་གི་རེད། ཨེ་ནི་དཔྱི་མིག་གི་དཀའ་ངལ་འཕྲད་ནས་པུས་མོ་བཀུག་མ་ཐུབ་མཁན་རིགས་ཅིག་ཡོད་རེད། པུས་མོའི་ནང་ལོགས་དེ་ལ་ཟུག་རྒྱག་མཁན་རིགས་ཅིག་ཡོད་རེད། འོ་དེ་གཉིས་ལ་ཞེ་པོ་ཡག་པོ་ཕན་གི་རེད། ད་དེ་འདུག་སེ་བསྡད་ཡོད་རེད། འདུག་སེ། སྐར་མ་10། སྐར་མ་15། ཉུང་མཐའ་ལ་འདི་འདྲས་བཞག་ད་ལག་པ་འདི་མར་སོ་སོའི་གཟུགས་པོ་མཉམ་དུ་མར་ལྷོད་ལྷོད་བྱས་ནས་བཞག་འོ་ད་དེ་འདྲས་སེ་ད་ཉུང་མཐའ་ལ་སྐར་མ་10། 15། ད་ད་ལྟ་ང་སྐར་མ་10། 15་བསྡད་པ་ཡིན་ན་ཡོང་ཡག་ཁོ་རང་ཡོད་མ་རེད། མང་པོ་ཆགས་འགྲོ་ར། དེ་སོང་ཙང་འདི་སྐར་མ་10། སྐར་མ་15་ཡིན་གཅིག་མིན་གཅིག་རྣམ་པ་ཚོས་འདི་འདུག་སེ་བསྡད་ཡོད་རེད། ཡིན་གཅིག་མིན་གཅིག་ཡ་གི་ལ་རྐང་པ་བཀན་ས་དེ་དགོས་རེད། གྱང་ལ་ཕར་རྐང་པ་སྙེག་ས་ཅིག་ཡིན་གཅིག་མིན་གཅིག་དགོས་རེད། རྐང་པ་མ་སྙེག་པ་ཡིན་ན་ཨེ་ནི་སྐེད་པ་ལ་ཤུགས་སླེབས་ཀྱི་རེད། ཤུགས་སླེབས་སོང་ན་སྐེད་པ་ནད་པ་དེ་འདྲ་ཡིན་ན་དཀའ་ངལ་ཐེབས་པའི་འཕྲད་ཀྱི་རེད། དེ་འདྲ་སོང་འདུག་སེ་བསྡད་པ་ཡིན་ན་སྐེད་པ་ལ་ཤུགས་ཁྱོན་ནས་ཡོད་མ་རེད། ལྷོད་ལྷོད་བསྡད་ཀྱི་རེད། དེ་གཅིག་བརྩིས་གཉིས་བརྩིས་གསུམ་བརྩིས་ནས་སྐེ་ཚིགས་དང་དཔྱི་མིག་གི་ཚིགས་འཁྲུག་བསྡད་རྒྱུ་འདི་འགྲིག་ཡོང་གི་རེད། འདི་འགྲིག་སོང་ན་པུས་མོ་གི་ཚིགས་འཁྲུག་རྒྱུ་འདི་རང་བཞིན་གྱིས་འགྲིག་ཡོང་གི་རེད། པུས་མོའི་ན་ཚ་མང་པོ་ཞེ་པོ་ཅིག་དཔྱི་མིག་གི་ཚིགས་ད་ལྟ་གོང་འདི་ལས་དོ། འདི། ན་ཚ་འདི་ནས་ཡོང་གི་རེད། ཨེ་ནི་ན་ཚ་འདི་ནས་ཡོང་གི་རེད། ད་འདི་གཉིས་རེད་གཙོ་བོ། འདི་གཉིས་ཡག་པོ་བཟོས་པ་ཡིན་ན་པུས་མོའི་ཚིགས་རང་བཞིན་གྱི་ན་ཚ་བརླག་འགྲོ་གི་རེད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་ལ་བཞག་པ་རེད། ད་དེ་འདུག་ཟེར་ད་མར་བབས་དུས་ད་ནི་ཨེ་ནི་སྔས་དེ་ཕར་འབོ་རྒྱག་བརྒྱབ། ཨེ་ནི་སོ་སོ་འདུག་ཚུར་གཟུགས་པོ་ཏོག་ཙམ་བརྒྱབ། ཨེ་ནི་འདུག་སེ་མར་སྐྱིལ་ཀྲུང་བྱས་པ་ནང་བཞིན་བཞག་ཨེ་ནི་ཚུར་འདུག་ཨ་འདུག་སེ་བསྡད་འོ། འོ་འདི་འདྲས་ཅིག་གནང་ཐུབ་པ་ཡིན་ན། རྣམ་པ་ཚོས། ད་ངེས་པར་དུ་རབ་ལ་བྱུང་བ་ཡིན་ན་དགོང་དག་འཆར་ཅན་རྩེ་ལ་ཞེ་པོ་ཅིག་ཕན་གྱི་རེད། ཁྲག་ཤེད་ལ་སོགས་པ་གཉིད་མ་ཁུག་མཁན་དཀའ་ངལ་གཙོ་བོ་དེ་ང་ཚོ་སྐེད་པ་དང་དཔྱི་མིག་པུས་མོ་པུས་ཁུག་ན་གི་འདུག་གསུང་མཁན་དེ་ཚོ་ལ་ཞེ་པོ་ཅིག་ཕན་གྱི་རེད། ད་གྲུམ་བུ་དངོས་གནས་ཡིན་པ་ཡིན་ན་དེ་ཞེ་པོ་ཕན་གྱི་མ་རེད། གྲུམ་བུ་མ་ཡིན་པ། ཨེ་ནི་པུས་མོ་དང་དཔྱི་མིག་གི་ཚིགས་འཁྲུག་ནས་ཨེ་ནི་གྲུམ་བུ་དང་ཆ་འདྲ་བ། གྲུམ་བུ་རྫུན་མ། འདིའི་རིགས་དེ་ཡིན་པ་ཡིན་ན། 100%་ནས་99%་ལ་ཕན་གྱི་རེད། འདི་ང་རང་དངོས་སུ་ཉམས་མྱོང་གི་སྒང་ནས་ཞུས་བསྡད་ཀྱི་ཡོད། འདི་འདྲ་སོང་ཙང་ང་རང་ཚོ་གཞིས་བཞུགས་བོད་རིགས་སྤུན་ཟླའི་ནང་ལོགས་ལ་སྐུ་ངལ་འདི་འདྲའི་འཕྲད་བསྡད་མཁན་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་སྔོན་མ་ཡིན་ན་ངས་ཝི་ཅེཊ་སྒང་ནས་འཕྲོད་བསྟེན་གྱི་ལམ་སྟོན་ཞིག་མང་པོ་ཞུས་བསྡད་ཀྱི་ཡོད། ད་ཕྱིས་སུ་འདི་སྒང་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་འདི་འདྲ་སོང་ཙང་ད་བརྙན་ཐུང་ཐུང་ཐུང་འདི་འདྲའི་བཟོས་ནས་ཨ་ནི་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ལ་ཕར་ཕུལ་གྱི་ཡོད། རྣམ་པ་ཚོས་འདི་གང་མང་མང་ཅིག་སོ་སོ་སོའི་དགའ་པོ་དགའ་ཉེ་ཚོ་ལ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།